རྣམ་པ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། འདི་བྱ་ཚིག་འཛིན་གྲྭ་བཞི་པ་དེ་ཡིན། Tibetan Verb Class, Episode 4th. ད་དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ཡང་ད་བྱེད་འབྲེལ་དང་བྱེད་མེད་ཀྱི་ལག་ལེན། The usage of transitive and intransitive verb in Tibetan. འོ་དེ་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་རྣམ་པ་ཚོས་མཁྱེན་གསལ་ལྟར་རེད། ཨ་ནི་ང་ཚོའི་ལེ་ཚན་དང་པོའི་ནང་ལོགས་ལ་ཡིན་ན་བྱ་ཚིག་དེ་གལ་ཆེན་པོ་ག་ཚོད་ཅིག་ཡིན་མིན་སྐོར་ལ་ངོ་སྤྲོད་ཞུས་ཡོད་རེད་ལ། དེའི་རྗེས་ལ་ཡིན་ན། ད་བྱ་ཚིག་དེ་གས་དེ་ལ་ཡང་གཅིག་གི་ཨིན་ཇིའི་ནང་ལོགས་ལ་བྱ་ཚིག་དབྱེ་བ་ཕྱེ་སྟངས་དང་། བོད་ཡིག་ནང་ལོགས་ལ་ཡང་བྱ་ཚིག་གི་དབྱེ་བ་ཕྱེ་སྟངས་དེ་གས་དེ་ངོ་སྤྲོད་ཞུས་ཡོད་རེད། དེའི་གཞུག་གུ་ལ་ཡིན་པ་ཡིན་ན་ད་བྱེད་འབྲེལ་དང་བྱེད་མེད་ཀྱི་གོ་དོན་ངོ་སྤྲོད་ཞུས་ཡོད་རེད་པ། དེའི་ནང་ལོགས་ནས་ད་རྣམ་པ་ཚོས་ཨ་ནི་ངེས་པར་དུ་ཐུགས་ལ་བཅངས་དགོས་ཡ་གཅིག་ག་རེ་ཡོད་རེད་ཟེར་ན། བྱེད་འབྲེལ་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་རེད། བྱེད་མེད་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་རེད་ཟེར་གྱི་ཡོད་རེད་པ། དེ་དཔེ་གཏིང་ཚུགས་པ་ཅིག་བརྟན་པོ་ཞེ་པོ་ཅིག་ངེས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་ཡང་ངས་བསྐྱར་བཤད་ཅིག་ཞུས་པ་ཡིན་ན། བྱེད་འབྲེལ་དང་བྱེད་མེད་ཟེར་བསྡད་ཡ་དེ་ད་བྱ་བ་ཅིག་ལ་གཞི་བཞག་ནས་བྱས་པ་ཡིན་ན། ཨ་ནི་བྱ་བ་དེ་གི་རྗེས་ལ་ཡ་ཨ་ནི་སུས་ཀྱིས་བྱས་པ་རེད། ག་རེ་བྱས་པ་རེད་ཟེར་ཡ་གི་ལན་སོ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 ་ནས་ཡོད་ན་བྱེད་འབྲེལ་ལས་ཚིག་ལན་སོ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 ་ནས་མེད་ན་བྱེད་མེད་ལས་ཚིག་དཔེ་འདྲ་པོ་ཆ་བཞག་པ་ཡིན་ན་བསླབས་ལབ་ཡོང་དུས་སུ་ཡིས་བསླབས་པ་རེད། དགེ་རྒན་གྱིས་བསླབས་པ་རེད། ག་རེ་བསླབས་པ་རེད། སློབ་ཚན་བསླབས་པ་རེད་ཟེར་བྱས་ནས་ལན་ལོགས་ཀ་ལོགས་ཀ་ནས་ཡོད་རེད་པ། ཡོད་པ་ཡིན་ཙང་བསླབས་ཞེས་པ་དེ་བྱེད་འབྲེལ་ལས་ཚིག་ཆགས་ཀྱི་ཡོད་རེད། ད་དེའི་གཞུག་གུ་དེ་ལ་དཔེར་ན་ཆ་བཞག་གི་ཡིན་ན། ཉལ་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། སུ་ཉལ་བ་རེད། ཨ་ནི་སྤུ་གུ་ཉལ་བ་རེད། ག་རེ་ཉལ་བ་རེད། ལན་ལོགས་ཀ་ཡོད་མ་རེད། ད་ག་ནང་བཞིན་གྱི་ཆར་པ་བབས་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ག་རེ་བབས་པ་རེད་ཟེར་ན་ཆར་པ་བབས་པ་རེད་ཟེར་ནས་ལན་ཡོད་རེད་དེ། ཡིན་ན་ཡང་སུས་བབས་པ་རེད་ཟེར་ནས་ལན་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་གཉིད་ཉལ་ཟེར་ཡ་འདྲ་པོ། ཆར་པ་བབས་དང་ཆུ་འཁྱིལ་དང་གློག་འཁྱུག་ཟེར་དེ་ཚོ་བྱེད་མེད་ལས་ཚིག་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ད་བྱེད་འབྲེལ་དང་བྱེད་མེད་ཀྱི་གོ་དོན་དེ་ལེ་ཚན་སྔ་མའི་ནང་ལོགས་ལ་ཞིབ་ཅིང་ཕྲ་བ་ཞུས་ཚར་བ་ཡིན། ད་བྱས་ན་ད་ལེ་ཚན་འདིའི་ནང་ལོགས་ལ་ག་རེ་ངོ་སྤྲོད་ཞུ་ཡ་ཡིན་ཟེར་ན། ད་བྱེད་འབྲེལ་དེ་དང་ཁ་ཐུག་གི་བྱེད་མེད་སླེབས་ཡ་དེ་འདྲ་ཡོད་རེད། རེད་པ། བྱེད་འབྲེལ་བྱེད་མེད་ཀྱི་ལག་ལེན་དེ་ཧ་ཅང་གལ་ཆེན་པོ་རེད། ང་རང་ཚོས་སློབ་ཚན་ག་འདྲས་ཅིག་སྦྱངས་པ་ཡིན་ན་ཡང་ལྟ་གྲུབ་དང་ལག་ལེན་དང་ལོ་རྒྱུས་དང་ཨ་ནི་ག་རེ་ཞུ་དགོས་རེད་པས་ནི་གཞུང་ལུགས་ཟེར་བྱས་ནས་ཡོད་པའི་ནང་ལོགས་ནས་ནི་ལག་ལེན་དེ་གལ་ཆེ་ཤོས་རེད། དེ་འདྲ་ཡིན་ཙང་དེ་རིང་ངས་ལག་ལེན་སྐོར་ལ་ཞུས་པ་ཡིན་ན་དང་པོ། ད་ང་ཚོའི་ནི་བྱ་ཚིག་དེ་གས་དེ་ལ་གཟིགས་པ་ཡིན་ན་རེད་པ། ཨ་འདྲ་ཡོད་རེད། དཔེར་ན་ལམ་ཁ་སོགས་བཀག་ཟེར་ལབ་ཡ་འདྲ་བོ་ཅིག་ལབ་པ་ཡིན་ན། ད་དེ་གི་བྱེད་མེད་ལས་ཚིག་དེ་ག་རེ་སླེབས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་པ། བཅད་ཟེར་ན་ཆད་ཟེར་ཡ་འདི་ནི་ཡོང་གི་འདུག་བ། དེ་འདྲའི་བྱས་ནས་བྱེད་འབྲེལ་ལས་ཚིག་ཐམས་ཅད་ལོགས་ལ་བྱེད་མེད་ལས་ཚིག་ཡོད་རེད་པས་ལབ་པ་ཡིན་ན་དེ་ཡོད་མ་རེད། དེ་འདྲའི་མེད་པ་ཡིན་དུས་ད་ངས་ཡོད་པ་ཅིག་མང་པོ་ཡོད་རེད་དེ། ཡིན་ན་ཡང་དེའི་ནང་ལོགས་ནས་དངོས་ཡོད་ལག་ལེན་གྱི་ཐོག་ལ་བེད་སྤྱོད་ག་ཚོད་ཅིག་ཡོད་པ། དེ་ཡང་མི་ཕལ་པས་བེད་སྤྱོད་བྱེད་ཡག་གི་ནང་ལོགས་ལ་བེད་སྤྱོད་ག་ཚོད་བཏང་གི་ཡོད་པ་དེ་གས་དེ་ངས་ངོ་སྤྲོད་ཞུ་གི་ཡིན་རེད་བ། ལགས་སེ་དང་པོ་དེ་ལ་དཔེར་ན་ལམ་ཁ་ལ་སོགས་པ་དེ་བཀག་པ་ཡིན་ན། ཨ་ནི་བྱེད་འབྲེལ་ཆགས་རེད་བ། རེད་བ། དེའི་གི་བྱེད་མེད་ལས་ཚིག་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན་འགག་ཟེར་ཡ་དེ་ཆགས་འགྲོ་གི་རེད་བ། ལམ་ཁ་བཀག་པ། ལམ་ཁ་རང་བཞིན་གྱིས་འགག་འགྲོ་བ། རེད་བ། ཨ་ནི་ཅིག་གི་ཆུ་དེ་བཀག་བསྡད་པ། ཨ་ནི་ཆར་པ་ཆགས་བྱས་ཆུ་དེ་རང་བཞིན་གྱིས་འགག་འགྲོ་བ། ཨ་ནི་སྦུ་གུ་ཟེར་དགོས་རེད་བ། ཨི་ཁུང་དེ་ཚོ་རང་བཞིན་གྱིས་འགག་འགྲོ་བ། ཨི་ཁུང་དེ་རྐང་བཙུགས་ནས་བཀག་པ། བཀག་པ་མ་ཡིན་པ་རང་བཞིན་གྱིས་འགག་འགྲོ་བ། དེ་འདྲའི་ལབ་དུས་ཙམ་པ་ལ་བཀག་པ་དང་འགག་པ་ཟེར་ཡ་འདྲ་བོ་ཅིག་ཡོད་རེད། ད་ག་ནང་བཞིན་གྱི་དགག་བྱ་ལ་སོགས་པ་ད་དེ་ཡང་བཀག་ཟེར་དེ་ལ་ཡང་གོ་རྒྱུ་གཉིས་ཡོད་རེད་པ། དགག་བྱ་ལ་སོགས་པ་དེ་གས་དེ་རེད་པ། དགག་བྱ་བདེན་པར་གྲུབ་པ་དེ་བཀག་པ། དགག་བྱ་བདེན་པར་གྲུབ་པ་དེ་ཁེགས་པ་ཟེར་རེད་པ། ཡོད་ན་རིགས་པ་དེ་གིས་གྲུབ་དགོས་པ་ལས་དེ་མ་གྲུབ་ན་ཁེགས་པ་ཡིན་ནོ་ཟེར་ཡ་གི་ཁེགས་ཟེར་དེ་ཡ་དེ་ཡང་བཀག་པའི་ཨ་ནི་འདི་བྱེད་མེད་ལས་ཚིག་ཆགས་ཀྱི་ཡོད་རེད། འོ་དེ་འདྲའི་འདྲ་བོ། ད་ག་ནང་བཞིན་གྱི་སྣོད་ཆུ་ཡིས་བཀང་བ། བཀང་ནས་རང་ཨ་ནི་གང་འགྲོ་བ། ད་ག་ནང་བཞིན་གྱི་སྣོད་སོགས་ཆུ་ཡིས་བཀབ་པ། བཀབ་པ་ཨ་ནི་དེ་བཀབ་ནས་ཨ་ནི་མ་མཐོང་བ་བྱ་བ་ཡ་ལ་གབ་པ། ང་ཚོ་ཡིབ་པ་ལ་གབ་པ་ཟེར་གྱི་རེད་པ། དེ་ཚིག་དེ་འདི་འདྲས་བྱུང་བ་ཡིན་ས་རེད། ད་ག་ནང་བཞིན་གྱི་ཤིང་སྡོང་ལ་སོགས་པ་ཁ་གས་པ། རང་བཞིན་གྱིས་ཁ་གས་འགྲོ་བ། དེ་འདྲས་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་ཙང་དཔེ་འདྲ་པོ་ཆ་བཞག་པ་ཡིན་ན། ན་ཆུང་མཛེས་མའི་འཇོ་སྒེག་མཐོང་བ་ན། རང་སེམས་བཀག་ཀྱང་མ་ཁོག་ངང་གིས་ཤོར། ཁོ་བོའི་རང་མཚང་རྗེན་པ་རིག་པ་ན། ཨ་ནི་ཆགས་པའི་ཡི་ག་གཏན་དུ་འགག་པར་འགྱུར། ལབ་དུས་ད་བཀག་ཟེར་དེ་བྱེད་འབྲེལ། འགག་ཟེར་དེ་བྱེད་མེད་ཀྱི་དཔེ་བརྗོད་ཡིན་པའི་ཁུལ་རེད། ད་ནང་བཞིན་གྱི་དཔེར་ན་གཞུ་ལ་སོགས་པ་ཚུར་བཀུག་པ། སེམས་པ་ལ་སོགས་པ་ཚུར་བཀུག་པ། ཁོ་རང་བཞིན་གྱིས་ཚུར་འགུག་ཡོང་བ། སྲེད་པ་ལ་བཀུམ་པ་ཟེར་གྱི་རེད་བ། བཀུམ་པ་རང་བཞིན་གྱིས་གུམ་འགྲོ་བ། འབྱར་བ་དེ་ཚོ་ཚུར་བཀོག་པ། ཨ་ནི་བཀོད་མ་དགོས་པ་རང་བཞིན་གྱིས་དུས་ཀྱི་དབང་གིས་ཚུར་གོ་ཡོང་བ། མཚན་རྟགས་ལ་སོགས་པ་བཀོད་པ་བཀོད་མ་དགོས་པ་དེ་ནང་ལོགས་ལ་འཁོད་བསྡད་ཡོད་པ། ལོགས་སུ་བཀར་བ་ལོགས་སུ་བཀར་མ་དགོས་པ་རང་བཞིན་གྱིས་གར་འགྲོ་བ། དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡིན་དུས་དཔེར་ན་འདྲ་པོ་ཆ་བཞག་པ་ཡིན་ན། ལྷད་མེད་བརྩེ་བའི་ལྕགས་ཀྱུ་ཡིས། འགུག་ཐབས་གཏན་ནས་མི་འདུག་གོ། ཀུན་དགའ་དོན་གྲུབ་ཡོད་གྱུར་ན། མ་བཀུག་ན་ཡང་ངང་གིས་འགུག་ལབ་འོང་དུས། འགུག་འགུག་བཀུག་ཟེར་ཡ་དེ་ཚོ་བྲིས་ཏེ་བྱེད་འབྲེལ་དང་བྱེད་མེད་བེད་སྤྱོད་བཏང་སྟངས་འོ་དེ་འདྲ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དཔེར་ན་ཅ་ལག་ལ་སོགས་པ་དང་སྐད་ཆ་ལ་སོགས་པ་ཕར་བཀྲམ་པ། བཀྲམ་པ་མ་ཡིན་པ་རང་བཞིན་གྱིས་གྲམ་འགྲོ་བ། མདུད་པ་ལ་སོགས་པ་རྐང་བཙུགས་ནས་བཀྲོལ་བ། བཀྲོལ་མ་དགོས་པ་རང་བཞིན་གྱིས་གྲོལ་འགྲོ་བ། ཨ་ནི་འབར་རྫས་ཀྱིས་བཀད་པ། བཀད་མ་དགོས་པ་གས་པ། ཁྲིམས་ཀྱིས་གཅུན་པ། གཅུན་ནས་ཆུན་པ། ཨ་ནི་མིང་ལ་སོགས་པ་གཅིག་ལ་བཏགས་པ། བཏགས་ནས་རང་བཞིན་གྱིས་ཐོགས་འགྲོ་བ། རེད་བ། འོ་དེ་གས་དེ་ཡང་བྱེད་འབྲེལ་དང་བྱེད་མེད་དུ་ཆགས་ཀྱི་ཡོད་རེད། དཔེར་ན། ཐ་སྙད་རིག་པའི་ལག་ཟུང་མི་ལྡན་ན། གཞུང་ཆེན་དཀའ་གནད་བཀྲོལ་བར་མི་ནུས་པས། ཐ་སྙད་རིག་པའི་ཉི་ཟེར་འབུམ་འཕྲོས་པས། མདོ་སྔགས་པད་ཚལ་ངང་གིས་གྲོལ་བར་གསུངས། ལབ་དུས་བཀྲོལ་བ། གྲོལ་བ། དེ་འདྲ་བེད་སྤྱོད་རེད། ད་ག་ནང་བཞིན་གྱི་དཔེར་ན་གུས་པའི་དོན་གྱིས་བཏུད་པ། བཏུད་པ། ཨ་ནི་རང་བཞིན་གྱིས་དུད་འགྲོ་བ། སེམས་ལ་སོགས་པ་བཏུལ་བ། བཏུལ་ནས་སེམས་པ་དུལ་བ། གདུང་མ་ལ་སོགས་པ་ཡར་བཏེག་པ། བཏེག་ནས་ཐེག་པ། ང་ཚོ་ཐེག་པ་གསུམ་ཟེར་ཡག་ཚིག་དེ་དེ་འདྲའི་ལས་རེད་བ། ཁྲག་ལ་སོགས་པ་མར་བཏོན་པ། རྐང་བཙུགས་ནས་གྲི་བཙུགས་བྱས་ནས་བཏོན་པ། བཏོན་མ་དགོས་པ་རང་བཞིན་གྱིས་དོན་འགྲོ་ཡ། རེད་བ། ཨི་ཁུང་ལ་སོགས་པ་ཕུག་པ། ཨ་ནི་རང་བཞིན་གྱིས་བུག་འགྲོ་ཡ། ཧང་གོ་དེ་ཚོ་བུག་ཤག་ཟེར་གྱི་རེད་བ། འགྲོ་འགྲོ་འགྲོ་ནས་ཧང་གོ་དེ་ཚོ་བུག་འགྲོ་ཡ། ཨི་ཁུང་ལ་སོགས་པ་ཕུག་པ། འོ་དེ་གས་དེ་བྱེད་འབྲེལ་བྱེད་མེད་དུ་ཆགས་ཀྱི་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། དེ་ཡང་། ཨ་ནི་རང་མ་དུལ་བས། རང་ཞེས་ཆེ་བཞག་དེ་ཡང་རང་མ་དུལ་བས་གཞན་འདུལ་བའི་གནས་མེད་པར་གསུངས་པས། གཞན་འདུལ་བའི་བླ་མ་དེས་ཐོག་མར་རང་གི་རྒྱུད་བཏུལ་བ་ཞིག་དགོས་སོ་ལབ་དུས་བྱེད་འབྲེལ་བྱེད་མེད་དུ་དཔེ་ཡག་པོ་བེད་སྤྱོད་གནང་ཡོད་རེད། རྗེ་ལམ་རིམ་ཆེན་མོ་ནང་ལོགས་ལ་ད་ལྟ་ཕལ་ཆེར་དགེ་བའི་བཤེས་གཉེན་གྱི་མཚན་ཉིད་བསྟན་པའི་མཚམས་དེ་ལ་ཡིན་པ་ཡོད་རེད་བ། རང་མ་དུལ་བ་ཟེར་དུས་སོ་སོ་རང་བཞིན་གྱིས་དུལ་མེད་པ་ཅིག་གིས་ཨ་ནི་གཞན་འདུལ་ཡས་ཀྱི་ད་སྐབས་ཁོ་རང་ཡོད་མ་རེད། དེ་འདྲ་ཡིན་ཙང་གཞན་འདུལ་གྱི་ཡིན་ཟེར་མཁན་གྱི་བླ་མ་དེ་གིས་ཐོག་མ་རང་གི་རྒྱུད་བཏུལ་བ་ཞིག་དགོས་སོ་ལབ་འོང་དུས། ད་གིན་འདིའི་ནང་ལོགས་ལ་ཁྱེད་རྣམ་པ་ཚོས་དོ་སྣང་གནང་བ་ཡིན་ན། བཏུལ་ཟེར་ཡ་དེ་འདས་པ་རེད། འདུལ་ཟེར་ཡ་དེ་དངོས་པོ་བདག་གི་ཚིག་རེད། གཞན་འདུལ་བའི་གནས་མེད་པ་ཟེར་ནས། གཞན་འདུལ་བའི་བླ་མ་ཟེར་ནས་འདུལ་ཟེར་ཡ་དེ་དངོས་པོ་བདག་གི་ཚིག་དེ་བྱེད་པ་པོ་ལ་ཡོད་པའི་བྱ་བ་དེ་བེད་སྤྱོད་བྱས་ཡོད་རེད། རེད་བ། འདི་དུལ་ཟེར་ཡ་དེ་ཨ་ནི་འདིར་བ་ག་རེ་ཞུ་དགོས་རེད་བ་ནས་བྱེད་མེད་ལས་ཚིག་རེད་བ། དེ་འདྲ་ཡིན་ཙང་དེ་ཡང་རང་མ་དུལ་བས་གཞན་འདུལ་བའི་གནས་མེད་པར་གསུངས་པས། གཞན་འདུལ་བའི་བླ་མ་དེ་གིས་ཐོག་མར་རང་རྒྱུད་བཏུལ་བ་ཞིག་དགོས་སོ་ལབ་འོང་དུས་བྱེད་འབྲེལ་བྱེད་མེད་དེ་ཚོ་བེད་སྤྱོད་ཡག་པོ་གནང་ཡོད་རེད། འདི་འདྲས་ལ་ཐུགས་སྣང་གནང་ཡ་འདི་ཡག་པོ་རེད་བསམ་གི། དེ་ནས་དེའི་གཞུག་གུ་དེ་ལ་དཔེར་ན་ཆར་པ་རྐང་བཙུགས་ནས་མར་ཕབ་པ། ཕབ་མ་རང་བཞིན་གྱིས་བབས་འགྲོ་བ། གོ་གནས་ལ་སོགས་པ་མར་ཕབ་པ། ཕབ་མ་དགོས་པ་རང་བཞིན་གྱིས་བབས་འགྲོ་ཡ། འདོད་པ་ལ་སོགས་པ་བསྐངས་པ། འདོད་པ་བསྐངས་ནས་འདོད་པ་ཁེངས་པ། ཁྱད་པར་ལ་སོགས་པ་འབྱེད་པ། ཁྱད་པར་འབྱེད་ནས་ཁྱད་པར་ཕྱེ་འགྲོ་ཡ། ལྟ་བ་མ་རྙེད་ཀྱི་བར་དུ་མི་ཕྱེད་པས་ལབ་དོ། མི་ཕྱེད་པས་ལབ་དུས་ཕྱེད་པ་ཟེར་དུས་དབྱེ་བ་འབྱེད་པའི་གི་བྱེད་མེད་ལས་ཚིག་ཆགས་ཀྱི་ཡོད་རེད། ཉུང་དུ་གཏོང་བ་ལ་འཕྲི་བ་ཟེར་གྱི་རེད། འཕྲི་ནས་རང་བཞིན་གྱིས་འཕྲི་འགྲོ་བ། རེད་བ། དེ་མང་པོ་ཅིག་གིས་མཁྱེན་གྱི་མེད་པ་ཡིན་ན་ད་ཉུང་རུ་བཏང་བ་ལ་འཕྲི་བ་ཟེར་གྱི་རེད། དཔེར་ན་དགྲ་བོ་ལ་སོགས་པ་བཅོམ་པ། དགྲ་བོ་ལ་སོགས་པ་གཞོམ་པའམ་ཆོམ་པ། ཤིང་སྡོང་ལ་སོགས་པ་བཙུགས་པ། ཡང་མིན་ན་རྒྱལ་ཁབ་དེ་ཚུགས་པ། བཙུགས་པ་རང་བཞིན་གྱིས་ཚུགས་པ། བསད་པ་དེ་ལ་བཅིལ་བ་ཟེར་གྱི་རེད། མེ་ལ་སོགས་པ་བསད་པ་དེ་ལ་བཅིལ་བ། ཨ་ནི་རང་བཞིན་གྱིས་འཆིལ་འགྲོ་བ། དེ་འདྲའི་འདྲ་བོ། དཔེར་ན། སྤྱོད་འཇུག་ཁ་སོ་རེ་ཤེས་བཞིན་གྱི་ལེའུའི་ནང་ལོགས་ལ། སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡོང་མི་ལང་། ཁྲོ་བའི་སེམས་དེ་གཅིག་བཅོམ་ན། དེ་དག་ཐམས་ཅད་ཆོམ་དང་འདྲ། ལབ་འོང་དུས་བྱེད་འབྲེལ་བྱེད་མེད་དེ་ཚོ་བེད་སྤྱོད་གནང་འདི་འདྲའི་གནང་ཡོད་རེད། ད་ག་ནང་བཞིན་གྱི་ད་དཔེར་ན་ནང་ལ་བཅུག་པ། བཅུག་ནས་ཞུགས་པ། བཙོན་ཁང་ནང་ལ་བཙུད་པ། བཙུད་ནས་ཚུད་པ། སློབ་གྲྭ་ལ་བཙུད་པ། བཙུད་ནས་ཚུད་པ། ཁབ་ལ་སོགས་པ་ཨ་ནི་བཙུགས་པ། བཙུགས་པ་མ་ཡིན་པ་ཚེར་མ་ལ་སོགས་པ་ཟུག་པ། ཁང་པ་ལ་སོགས་པ་བཤིག་པ། བཤིག་མ་དགོས་པ་རྒྱུན་རིང་པོ་འགྲོ་བའི་དབང་གིས་རང་བཞིན་གྱིས་ཞིག་འགྲོ་ཡ། ཤིང་སྡོང་ལ་སོགས་པ་བཅད་པ། བཅད་མ་དགོས་པ་རང་བཞིན་གྱིས་ཆད་འགྲོ་ཡ། བསད་པ། བསད་མ་དགོས་པ་འདི་ག་སོ་རེད། བསད་པའི་དོན་གྱིས་བཀྲོངས་པ། བཀྲོངས་པ་མ་དགོས་པ་རང་བཞིན་གྱིས་གྲོངས་འགྲོ་ཡ། འོ་དེ་གས་དེ་ཆགས་ཀྱི་ཡོད་རེད། དཔེ་འདྲ་པོ་ཆ་བཞག་ན། སྔོན་མ་རིག་གནས་གསར་བརྗེའི་སྐབས་དགོན་པ་ཐམས་ཅད་བཤིག་པར་བྱས། ད་ལྟ་དགེ་འདུན་གྱིས་སྟོངས་ནས་དགོན་པ་ཕལ་ཆེར་ཞིག་པར་འགྱུར། སྔོན་མ་རིག་གནས་གསར་བརྗེའི་སྐབས་ལ་དཔེ་རྐང་བཙུགས་ནས་དགོན་པ་དེ་ཚོ་མར་བཤིག་ཡོད་ཐུབ་ད་ནི་བཤིག་ཡོད་རེད། ད་ལྟའི་དུས་ཚོད་དེ་ལ་བཤིག་མཁན་དགོས་ཀྱི་ཡོད་མ་རེད། གཙུག་ལག་ཁང་དགེ་འདུན་གྱིས་སྟོངས་པ་ཟེར་ཡ་ཅིག་ཡོད་རེད་པ། དཔེ་ཆ་ནང་གཙུག་ལག་ཁང་དགེ་འདུན་གྱིས་སྟོངས་འགྲོ་བྱས་ནས་དགོན་པ་ཕལ་ཆེ་བ་དེ་མར་ཞིག་འགྲོ་བྱས་བསྡད་ཡོད་རེད། དེ་འདྲའི་བཟོ་འདྲ་བོ། ད་ག་ནང་བཞིན་གྱི་ཤེལ་སྒོ་ལ་སོགས་པ་བཅག་ནས་ཆག་པ། གོས་ཀྱིས་བཏུམས་ནས་ཐུམ་པ། གསར་དུ་བཏོད་པ། བཏོད་ནས་ལམ་ཁ་དེ་བཏོད་ནས་ལམ་ཁ་དེ་དོད་པ། ཆ་ཤས་ལ་སོགས་པ་མང་པོ་བསིལ་བ། བསིལ་ནས་སིལ་བ། ཨ་ནི་བོད་སིལ་བུའི་དུས་རབས་ཟེར་ལབ་ཀྱི་འདུག་བ་དེ། ད་ག་ནང་བཞིན་གྱི་སྲོག་གཅོད་པའི་དོན་དག་ལ་བསད་པ། བསད་མ་དགོས་པ་ཁོ་རང་ཤི་བ། འོ་དེ་འདྲ་རེད། ཨ་ནི་སྣུམ་ལ་སོགས་པ་ཨ་ནི་བསྐུས་པ་བསྐུས་ནས་གོས་འགྲོ་བ། རྐང་ལག་ལ་སོགས་པ་ཡང་བསྐུམས་པ་བསྐུམས་ནས་འཁུམས་པ་དེ་འདྲ་རེད། ད་ཁྱེད་རྣམ་པ་ཚོས་འདི་ལ་ཐུགས་སྣང་ཅིག་གནང་བ་ཡིན་ན་ཨ་འདྲས་བྱས་པ་རེད། ད་བྱེད་འབྲེལ་དང་བྱེད་མེད་ཟེར་དེ་བྱེད་འབྲེལ་ཕལ་ཆེ་བ་དེ་སྒྲ་དྲག་པ་དང་བྱེད་མེད་ཕལ་ཆེ་བ་དེ་སྒྲ་ལྷོད་པ་ཡོད་རེད། ཞན་པ་ཡོད་རེད། དཔེར་ན་ཏ་ཡིན་ན་ཐ་དང་ད་སླེབས་འགྲོ་ཡ་རེད་བ། ཀ་སླེབས་ན་ག་སླེབས་འགྲོ་ཡ་དང་ག་དང་ག་ཁ་དང་ག་སླེབས་འགྲོ་ཡ་དེ་འདྲ་ཡོད་རེད། དཔེར་ན་སད་ལབ་ཡ་དེ་གི་བྱེད་མེད་ལས་ཚིག་དེ་ལ་ཤི་ལབ་དེ་ཡ་དེ་དེ་འདྲའི་འདྲ་པོ་ད་རེ་རེ་གཉིས་རེ་མ་གཏོགས་ཉུང་ཉུང་དེ་ཞུ་རེད། མང་པོ་ཡོད་མ་རེད། མང་ཆེ་ཡ་དེ་ཏ་ལ་ཡིན་ན་ཏ་འདྲ་པོ་ཅིག་གི་མཐའ་ན་སླེབས་པ་ཡིན་ན་ཐ་དང་ད་སླེབས་འགྲོ་ཡ། ཀ་འདྲ་པོ་ཅིག་སླེབས་པ་ཡིན་ན་ཁ་དང་ག་སླེབས་འགྲོ་ཡ་དེ་འདྲའི་ད་བྱེད་མེད་བྱེད་འབྲེལ་བྱེད་མེད་ཀྱི་རྣམ་གཞག་ཐུགས་སུ་འགྲོ་གི་འདུག་བ། དཔེར་ན་ཆུ་འཁོར་ལོ་བསྐོར་ཟེར་ལབ་འོང་དུས་འཁོར་ཟེར་འཁོར་ཟེར་ཡ་འདྲ་པོ། ཆུ་བསྐོལ་ཟེར་ལབ་འོང་དུས་ཆུ་ཁོལ་ཟེར་ཡ་འདྲ་པོ་ཡོང་གི་རེད་བ། དེ་འདྲ་ཡིན་དུས་མང་ཆེ་ཡ་དེ་འགྲོ་སྟངས་དེ་འདྲ་རེད། ད་ནང་བཞིན་གྱི་དཔེར་ན་འཁོར་ལོ་འོ་དེ་འདུག་ཆུ་བསྐོར་ཨ་ནི་འཁོར་ལོ་ལ་སོགས་པ་བསྐོར་ལབ་ནི་འཁོར། ཆུ་ལ་སོགས་པ་བསྐོལ་ལབ་དུས་ཁོལ། ཕྲུ་གུ་ལ་སོགས་པ་བསྐྱངས་ལབ་དུས་འཁྱོངས། ཆུ་ཡིས་བསྐམས་པ་ཟེར་དུས་འཁྱོམས་པ། མི་ཚེ་སྐྱེལ་བ་མི་ཚེ་འཁྱོལ་བ། རྫིང་བུ་ལ་སོགས་པ་བསྐྱིལ་བ་ཆུ་ལ་སོགས་པ་འཁྱིལ་བ། འོ་དེ་འདྲ་འདྲ་བོ། དཔེར་ན་ཆ་བཞག་ན་མི་གཞན་གྱིས་མགོ་བོ་བསྐོར་གྲབས་བྱེད་དུས་མགོ་བོ་མགོ་མ་འཁོར་བར་གྲུང་པོ་བྱེད་དགོས། མགོ་བསྐོར་མགོ་འཁོར་ལབ་པ་དེ་རེད། སྐད་ལ་སོགས་པ་འགག་པ། སྐད་ལ་སོགས་པ་འགག་པ། རྡོ་ལ་སོགས་པ་འགུལ་བ། ས་ལ་སོགས་པ་འགུལ་བ། རང་བཞིན་གྱིས་འགུལ་འགྲོ་བ། ས་འགུལ་ཟེར་དུས་འགུལ་དེ་འདི་འདྲ་བྲིས་ཀྱི་འདུག་བ། བསམ་གཏན་ལ་སོགས་པ་བསྒོམ་པ། བསྒོམས་ནས་གོམས་པ། སྐད་ལ་སོགས་པ་བསྒྱུར་བ། བསྒྱུར་ནས་འགྱུར་བ། ཤིང་སྡོང་ལ་སོགས་པ་འགྱེལ་བ། འགྱེལ་མི་དགོས་པ་རང་བཞིན་གྱིས་འགྱེལ་འགྲོ་བ། ལས་ཀ་ལ་སོགས་པ་བསྐྱུར་བ། ལས་ཀ་སོགས་པ་བསྐྱུར་ནས་འཁྱུར་བ། ཨ་ནི་ག་སོགས་པ་རེད། རྟ་ཁ་ལ་སོགས་པ་དཀྱོག་པ། དཀྱོག་ནས་འཁྱོག་པ། འོ་དེ་གས་དེ་རེད། ད་ག་ནང་བཞིན་གྱི་གསར་འགྱུར་ལ་སོགས་པ་བསྒྲགས་པ། བསྒྲགས་ནས་གྲགས་པ། འཁོར་བ་ལས་བསྒྲལ་བ། བསྒྲལ་ནས་གྲོལ་བ། གྲལ་ལ་སོགས་པ་བསྒྲིགས་པ། བསྒྲིགས་ནས་འགྲིག་པ། རྨོངས་པའི་གི་སྒྲིབ་པ། བསྒྲིབས་ནས་སྒྲིབ་པ་ཟེར་ལབ་འོང་དུས་ད་ང་ཚོ་གཟིགས་དང་། ཤེས་སྒྲིབ་དང་ཉོན་སྒྲིབ་ཟེར་ལབ་དུས་ཙམ་པ་ལ་སྒྲིབ་དེ་ལ་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་བ་སྒྲིབ་བྲིས་ཡོད་རེད། ང་ཚོ་གྲིབ་ཕོག་ཟེར་ཡ་གི་གྲིབ་དེ་ལ་ག་ར་བཏགས་གྲ་གི་གུ་གྲི་བ་གྲིབ་བྲིས་ཡོད་རེད། བྱེད་འབྲེལ་བྱེད་མེད་དེ་ཚོ་བེད་སྤྱོད་བཏང་སྟངས་མི་འདྲ་བ་འདུག་སེ་བཏང་ཡོད་རེད་བ། དེ་རེད། ད་ག་ནང་བཞིན་གྱི་ད་བློ་ལ་སོགས་པ་བསྒྲིམས་པ། བསྒྲིམས་ནས་བསྒྲིམས་པ། ཐི་གུ་ལ་སོགས་པ་བསྒྲིལ་བ། བསྒྲིལ་ནས་དྲིལ་བ། ཤིང་སྡོང་ལ་སོགས་པ་ཡར་སྒྲུག་པ། སྒྲུག་པ། རྡོ་ཤིང་ལ་སོགས་པ་ཡར་སྒྲུག་པ། བསྒྲུགས་ནས་དྲུག་པ། ལས་དོན་ལ་སོགས་པ་བསྒྲུབ་པ། བསྒྲུབས་ནས་གྲུབ་པ། ད་ག་ནང་བཞིན་གྱི་རིགས་བསྒྲེ་བ། རིགས་བསྒྲེས་ནས་བསྒྲེ་བ། རྒྱལ་མཚན་ལ་སོགས་པ་གནམ་ལ་བསྒྲེངས་པ། ཨ་ནི་རང་བཞིན་གྱི་གནམ་ལ་བསྒྲེངས་པ། འགྲེང་བུ་ཟེར་ལབ་ཀྱི་འདུག་ཨང་། དུས་ཚོད་ལ་སོགས་པ་ཕར་འགྱངས་པ། རྐང་བཙུགས་ནས་འགྱངས་པ་མ་ཡིན་པར་རང་བཞིན་གྱིས་འགྱངས་འགྲོ་ཡ། ཨ་ནི་དཀའ་སྡུག་ལ་སོགས་པའི་བསྔལ་བ། བསྔལ་ནས་ངལ་བ། ཉུང་དུ་གཏོང་བ་ལ་བསྙུང་བ། བསྙུངས་ནས་ཉུང་བ། དེ་འདྲས་རེད། ད་ག་ནང་བཞིན་གྱི་ཆུ་ལ་སོགས་པ་རྙོག་པ། རྙོག་པ་ཟེར་དུས་ཙམ་པ་ལ་རྐང་བཙུགས་ནས་རྦད་དེ་བཙོག་པོ་བཟོས་པ་ལ་ཟེར་བ་རེད། ཨ་ནི་རང་བཞིན་གྱིས་རྙོག་འགྲོ་བ། རྣག་ཁྲག་ལ་སོགས་པ་བརྟོལ་བ། བརྟོལ་ནས་དོལ་འགྲོ་བ། ཨ་ནི་ནང་དུ་བསྟིམས་པ། བསྟིམས་ནས་ཐིམ་པ། ཉུང་དུ་གཏོང་བ་ལ་བཏུང་བ་ཟེར་བ། ང་ཚོ་ཕ་ཡུལ་སྐད་ལ་ཡིན་ན་འདི་བེད་སྤྱོད་ཞེ་པོ་ཅིག་རེད། ཁྱེད་རང་གིས་འདི་ཡར་ཏོག་ཙམ་གྱི་དེ་ཡར་ཏོག་ཙམ་བཏུང་དགོས་ཀྱི་འདུག་ལབ་ན་ཐུང་དུ་བཏང་བ་ལ་བཏུང་བ་ཟེར་གྱི་རེད། ཨ་ནི་རང་བཞིན་བཏུང་ནས་འཐུང་བ། ད་ག་ནང་བཞིན་གྱི་དཔེར་ན་རྒྱུན་མཐུད་པ་ལ་བསྟུད་པ། མཐུད་པ། མཐུན་པའི་དོན་ལ་བསྟུན་པ། མཐུན་པ། ཁང་པ་ལ་སོགས་པ་བརྡིབས་པ། རྡིབ་པ། ཐག་པ་ལ་སོགས་པ་བསྡམས་པ། ཨ་ནི་དམ་པ། ད་ག་ནང་བཞིན་གྱི་དབང་དུ་བསྡུས་པ། དབང་དུ་རང་བཞིན་གྱིས་འདུས་པ། འཁོན་པ་ལ་སོགས་པ་བསྡུམ་པ། འདུམ་པ། མཉམ་དུ་བསྡེབས་པ། སྡེབ་པ། ང་ཚོ་དེབ་ལ་དེབ་ཟེར་དེ་ཡ་དེ་གི་ཚིག་དེ་འདུག་སེ་བྱས་ནས་བྱུང་བ་རེད་བ། ཐག་པ་ལ་སོགས་པ་སྣར་བ། ནར་བ། སྲོག་སྙིང་ལ་སོགས་པ་སྣུབ་པ། སྣུབ་མ་དགོས་པ་རང་བཞིན་གྱིས་ནུབ་འགྲོ་ཡ། ད་ག་ནང་བཞིན་གྱི་དུས་ཚོད་ལ་སོགས་པ་ཕར་སྣུར་བ། སྣུར་བ། ནུར་བ། གོང་འོག་ལ་སོགས་པ་སྣོག་པ། ནོག་པ། ཨ་ནི་གོ་རིམ་ལ་སོགས་པ་སྣོར་བ། ཨ་ནི་ནོར་བ། གཅིག་ཏུ་འདུམ་པ། འདུམ་པ། རེད་བ། ད་ག་ནང་བཞིན་གྱི་རྐྱེན་ངན་ལ་སོགས་པ་ཕར་བཟློག་པ། ཨ་ནི་བཟློག་ནས་ལྡོག་འགྲོ་ཡ། རྩ་མེད་དུ་བརླག་པ། བརླག་པ་དང་ལོག་པ། ཨ་ནི་གྱེན་དུ་ཡར་བསླང་བ། བསླང་བ་དགོས་ཀྱི་མི་འདུག་ཁོ་རང་རང་བཞིན་གྱིས་ཡར་ལངས་བསྡད་ཤག་འབྲུ་ལ་སོགས་པ་ཡར་སྤུངས་པ། སྤུངས་པ་ལ་བརྟེན་ནས་ཕུང་བ། རེད་བ། ད་ག་ནང་བཞིན་གྱི་ཤོག་བུ་ལ་སོགས་པ་རླུང་གིས་སྤུར་བ། སྤུར་མ་དགོས་པ་རང་བཞིན་གྱིས་འཕུར་འགྲོ་བ། རིགས་རྒྱུད་ལ་སོགས་པ་སྤེལ་བ། རེད་བ། སངས་རྒྱས་ཀྱི་བསྟན་པ་སྤེལ་བ། སངས་རྒྱས་ཀྱི་བསྟན་པ་དར་ཞིང་འཕེལ་བ། གནས་ཁང་ལ་སོགས་པ་སྤོས་པ། སྤོས་ནས་འཕོས་པ། ཨ་ནི་ར་སྤྲོད་པ། ར་ལ་སོགས་པ་སྤྲོད་པ། འགྲེལ་བཤད་འདྲ་བ་སྤྲོད་ནས་ངོ་སྤྲོད་ནས་ངོ་འཕྲོད་པ། བརྫུས་པའི་དོན་གྱིས་སྤྲུལ་བ། སྤྲུལ་ནས་འཁྲུལ་བ། རེད་བ། རྒྱས་པར་སྤྲོས་པ་ཟེར་འགྲེལ་བཤད་རྒྱས་པོ་བརྒྱབ་པ། རྒྱས་པར་སྤྲོས་པ། རྒྱས་པར་འཕྲོས་པ། སྐྱོན་ལ་སོགས་པ་སྦགས་པ། སྦགས་ནས་འབགས་པ། ཆུ་སོགས་ལ་ཨ་ནི་གོས་ལ་སོགས་པ་ཆུ་ལ་སྦངས་པ། སྦངས་ནས་སྦངས་ཕྱིན་པ། མེ་ལ་སོགས་པ་འབར་བ། འབར་ནས་འབར་བ། རེད་བ། ཨ་ནི་ཡི་གེ་ལ་སོགས་པ་སྦྱངས་པ་སྦྱངས་ནས་སྦྱངས་པ། ད་ཁ་ཤས་ཀྱིས་འདི་ཚོ་སྒྲ་གདངས་ཚོ་གཅིག་པ་ཀློག་གི་རེད་བ། དེ་ཏོག་ཙམ་ཁྱད་པར་ཡོད་རེད་བ། ཨ་ནི་ཡི་གེ་ལ་སོགས་པ་སྦྱངས་པ་ཟེར་ལབ་དུས་ཙམ་པ་ལ་བྱེད་འབྲེལ་ལས་ཚིག་རེད། དེ་གི་བྱེད་མེད་ལས་ཚིག་དེ་སྦྱང་རེད། ཐལ་མོ་ལ་སོགས་པ་སྦྱར་བ། སྦྱར་བ་དེ་རང་བཞིན་གྱིས་འབྱར་འགྲོ་བ། ཨ་ནི་ཕན་ཚུན་གཅིག་གཅིག་ལ་ཕར་འབྲེལ་བ། ཨ་ནི་རང་བཞིན་གྱིས་འབྲེལ་བ། ཁ་ཤས་ཀྱིས་འདི་སྒྲ་གདངས་གཅིག་པ་ཀློག་གི་འདུག་བ། དེ་འདྲའི་མིན་པ་འདྲ། འབྲེལ་བ། འབྲེལ་བ། ཨ་ནི་ཁྱི་ལ་སོགས་པ་སྨྱོས་པ། ཨ་ནི་སྨྱོས་པ། ད་ག་ནང་བཞིན་གྱི་སྤྲིན་པ་ལ་སོགས་པ་དཀྲིགས་པ། འཁྲིགས་པ། ཤིང་སྡོང་ལ་དཀྲིས་པ། འཁྲིས་པ། ཕན་ཚུན་དཀྲུགས་པ། འཁྲུགས་པ། བཀྲུམས་པ། བྲུམས་པ། དཀྲོགས་པ། འགྲོགས་པ། ཨ་ནི་ག་རེ་ཞུ་དགོས་རེད། དཀྲོལ་བ། འཁྲོལ་བ། ད་ག་ནང་བཞིན་གྱི་གྱེན་དུ་འགྲེང་བ། འགྲེང་བ། ལག་པ་ལ་སོགས་པ་བཅུས་པ། འཁྱུད་པ། ནགས་ལ་སོགས་པ་ལ་ཉུལ་བ། ཉུལ་བ། བློ་གཏད་པ། བློ་གཏད་པ། སྤྲིན་པ་ལ་སོགས་པ་གཏིབས་པ། སྤྲིན་པ་ལ་སོགས་པ་འཐིབས་པ། ད་ག་ནང་བཞིན་གྱི་ཕྱོགས་གཅིག་ཏུ་འདྲིལ་བ། ཕྱོགས་གཅིག་ཏུ་དྲིལ་བ། དུས་ལ་སོགས་པ་འགྱངས་པ། དུས་ལ་སོགས་པ་འགྱངས་པ། ད་བའོ་ས་ཀ་བཏགས་སྒ་ཡ་བཏགས་སྒྱ་ང་ས་འགྱངས་དང་བའོ་ག་ཡ་བཏགས་གྱ་ང་ས་འགྱངས་གཉིས་འབྲི་སྟངས་ལོགས་ཀ་ལོགས་ཀ་རེད། འབྲི་ཚུལ་གཞན་ཅིག་ཟེར་རེད། དབྱངས་ལ་སོགས་པ་ལ་འདྲིལ་བ། དབྱངས་ལ་སོགས་པ་དྲིལ་བ། བཀའ་བགྲོས་ལ་སོགས་པ་བགྲོས་པ། བཀའ་ལ་སོགས་པ་བགྲོས་པ། བཀའ་ལ་སོགས་པ་བགྲོས་པ། བླ་དཔོན་ལ་སོགས་པ་བཀྲོངས་པ། རང་བཞིན་གྱིས་གྲོངས་འགྲོ་བ། ད་ག་ནང་བཞིན་གྱི་ཕན་ཚུན་གཏུགས་པ། ཕན་ཚུན་གཏུགས་ནས་ཐུག་པ། གཏུགས་པ། ད་ཁོ་གཉིས་གཏུགས་སོང་ད་ལ། ད་ཁོ་གཉིས་ད་ཐུག་སོང་ཟེར་ལབ་རེད་པ། དུམ་བུ་ལ་སོགས་པ་གཏུབ་པ། དུམ་བུ་ལ་སོགས་པ་དུབ་པ། མེ་ཏོག་ལ་སོགས་པ་གཏོར་བ། མེ་ཏོག་ལ་སོགས་པ་འཐོར་བ། ཨ་ནི་གཅིག་གི་རྗེས་སུ་བཏུད་པ། གཅིག་གི་རྗེས་སུ་མཐུད་པ། རེད་པ། ད་ག་ནང་བཞིན་གྱི་དུ་བ་ལ་སོགས་པ་བཏུལ་བ། དུ་བ་ལ་སོགས་པ་རང་བཞིན་གྱིས་འཐུལ་འགྲོ་བ། འདྲེན་པའི་དོན་གྱིས་བརྡལ་བ། བརྡལ་བ། ཚོགས་པ་ལ་སོགས་པ་ཡར་འདུས་པ། འདུས་པ། རེད་པ། ད་ག་ནང་བཞིན་གྱི་དར་ཐག་ལ་སོགས་པ་དཔྱངས་པ། རང་བཞིན་གྱིས་འཕྱངས་པ། གོ་གནས་ལ་སོགས་པ་སྤར་བ། གོ་གནས་ལ་སོགས་པ་རང་བཞིན་གྱིས་འཕར་འགྲོ་བ། རེད་པ། ད་ག་ནང་བཞིན་གྱི་པགས་པ་ལ་སོགས་པ་རལ་བ། པགས་པ་ལ་སོགས་པ་རལ་བ། ནད་ཀྱིས་སྦགས་པ། ནད་ཀྱིས་འབགས་པ། མེ་ལ་སོགས་པ་སྤར་བ། མེ་ལ་སོགས་པ་འབར་བ། ཕན་ཚུན་འབྲེལ་བ། ཕན་ཚུན་འབྲེལ་བ། འདི་ཕལ་ཆེར་ཐོས་པ་ལས་སོ་བསམ་སོང་། ད་ག་ནང་བཞིན་གྱི་ཁ་དང་མིག་ལ་སོགས་པ་བཙུམ་པ། རང་བཞིན་གྱིས་ཟུམ་འགྲོ་ཡ། གོས་ཐུང་ལ་སོགས་པ་འཛར་བ། ཨ་ནི་གོས་ཐུང་ལ་སོགས་པ་གཟར་བ། བལ་ལ་སོགས་པ་ཞིབ་མོ་བསྲེགས་པ། ཨ་ནི་རང་བཞིན་གྱིས་ཟད་པ། བསྲེགས་པ། རྐང་རྗེས་ལ་སོགས་པ་བསུབས་པ། ཨ་ནི་བསུབས་ནས་བསུབས་པ། རེད་པ། ད་ག་ནང་བཞིན་གྱི་དྲི་མ་ལ་སོགས་པ་སངས་པ། སངས་ནས་སངས་པ། ཡོན་ཏན་ལ་ནན་ཏན་གྱིས་མནན་པ། མནན་ནས་ནོན་པ། ལེ་ལེ་བཟོ་བ་ལ་ཨ་ནི་བཅིར་བ། བཅིར་ནས་འཆིར་བ། ཆུ་ལ་སོགས་པ་ལེན་པའི་ཆུ་བཅུས་པ། ཆུ་ཆུས་པ། རེད་པ། ད་ག་ནང་བཞིན་གྱི་བཟོ་བའི་དོན་གྱིས་བཅོས་པ། བཅོས་ནས་འཆོས་པ། གཏོར་བའི་དོན་གྱིས་བཤིག་པ། བཤིག་ནས་ཞིག་པ། གྲོ་ཞིབ་ལ་སོགས་པ་ཨ་ནི་རྦད་དེ་ཞིབ་པོ་བཟོ་བའི་དོན་དག་ལ་ཨ་ནི་གྲོ་ལ་སོགས་པ་བཏགས་པ། བཏགས་ནས་འཐག་པ། ཨ་ནི་མང་པོ་ལ་སོགས་པ་ལ་ཡར་བཏུས་པ། བཏུས་ནས་འཐུས་པ། རེད་པ། ད་ག་ནང་བཞིན་གྱི་ཤ་ལ་སོགས་པ་བཙོས་པ། བཙོས་ནས་འཚོས་པ། གྲོས་བྱེད་པའི་དོན་གྱིས་བཅམས་པ། འཆམས་པ། དེ་ནི་འཆམས་ཟེར་དེ་ཚིག་དེ་འདུག་སེ་བྱས་ནས་བྱུང་འདུག་པ། ཐིགས་པ་ལ་སོགས་པ་འབབ་ཏུ་འཇུག་པའི་དོན་གྱིས་ཐིགས་པ། ཐིགས་ནས་ཐིགས་པ། སླར་ཡང་གསོ་བའི་དོན་གྱིས་ཡར་གསོས་པ། གསོས་ནས་ད་ང་ཡག་པོ་གསོས་སོང་། རེད་པ། ད་ག་ནང་བཞིན་གྱི་ཁ་ཕྲལ་བ། ཨ་ནི་ཁ་བྲལ་བ། རས་ཀྱིས་བཏུམས་པ། རས་ཀྱིས་འཐུམས་པ། ཨ་ནི་བྱ་ཡི་ཁར་རྩམ་པ་ལ་སོགས་པ་བཏུལ་བ། རྩམ་པ་ལ་སོགས་པ་འཐུལ་བ། དངོས་རྫས་ལ་སོགས་པ་གང་སར་གཏོར་བ། གང་སར་འཐོར་བ། རེད་པ། ད་ག་ནང་བཞིན་གྱི་སྤྲིན་པ་ལ་སོགས་པ་དཀྲིགས་པ། སྤྲིན་པ་ལ་སོགས་པ་འཁྲིགས་པ། མི་ལ་སོགས་པ་ཕན་ཚུན་ཨ་ནི་ག་རེ་ཟེར་དགོས་རེད། དཀྲུགས་པ། འཁྲུགས་པ། དྲིལ་བུ་ལ་སོགས་པ་དཀྲོལ་བ། འཁྲོལ་བ། ཨ་ནི་དགེ་བའི་ལས་ལ་ཨ་ནི་བསྐུལ་བ། འཁུལ་བ། དུས་ལ་སོགས་པ་འགོར་བ། འགོར་བ། ད་ག་ནང་བཞིན་གྱི་ལས་གཞི་ལ་སོགས་པ་བཙུགས་པ། ཚུགས་པ། མྱ་ངན་ལས་འདའ་བ། མྱ་ངན་ལས་འདས་པ། མྱ་ངན་ལས་འདས་པ། མགོ་མཇུག་ལ་སོགས་པ་ལྡོག་པ། མགོ་མཇུག་ལ་སོགས་པ་ལྡོག་པ། སོ་སོར་ཕྱེ་བ། སོ་སོར་འབྱེད་པ། ད་ག་ནང་བཞིན་གྱི་ཕྱོགས་བོར་དུ་གཡོ་བ། གཡོ་ནས་ཡོ་འགྲོ་བ། གོས་ཀྱིས་གཡོགས་པ། གཡོགས་ནས་ཡོགས་པ། ཁང་པ་ལ་སོགས་པ་མར་བླུགས་པ། བླུགས་ནས་ལུགས་འགྲོ་བ། གློག་ལ་སོགས་པ་བསད་ནས་ཤི་བ། རེད་པ། དཀའ་ངལ་ལ་སོགས་པ་སེལ་བ། དཀའ་ངལ་ལ་སོགས་པ་ནི་རང་བཞིན་གྱིས་སེལ་འགྲོ་བ། མང་པོ་ལ་སོགས་པ་མཉམ་དུ་བསྲེས་པ། མཉམ་དུ་བསྲེས་ནས་མཉམ་དུ་འདྲེས་འགྲོ་བ། མེ་ལ་བསྲེགས་པ། མེ་ལ་བསྲེགས་ནས་མེ་ལ་ཚིག་པ། ཨ་ནི་ཅ་ལག་ལ་སོགས་པ་ཕར་སློག་པ། སློག་ནས་ལོག་པ། རེད་པ། འོ་དེ་འདྲ་བ། དཔེར་ན་ཡང་ཤུགས་ཀྱིས་སྐྱེས་པ། སྐྱེད་ཟེར་དུས་ཙམ་པ་ལ་བྱེད་འབྲེལ་ལས་ཚིག་རེད། དེ་གི་བྱེད་མེད་ལས་ཚིག་དེ་སྐྱེས་པ་རེད། ད་ག་ནང་བཞིན་གྱི་ནུས་པའི་གི་སྟོབས་པ། ནུས་པའི་གི་ཐོབ་པ། ཟས་ཀྱིས་གསོ་བ། ཟས་ཀྱིས་འཚོ་བ། རྫས་རྣམས་བསླད་པ། བསླད་ནས་བསླད་པ། མར་སོགས་བཞུ་བ། བཞུ་ནས་བཞུ་བ། ད་ག་ནང་བཞིན་གྱི་ཆར་པ་ལ་སོགས་པ་ཕབ་པ། ཕབ་པ། ཕབ་ནས་བབས་པ། ཨ་ནི་གསེབ་ཏུ་བཙངས་པ་བཙངས་ནས་འཚང་བ། འཚང་ཁ་བརྒྱབ་ཟེར་ཡག་ཚིག་དེ་འདུག་སེ་བྱུང་འདུག་གད་སྙིགས་ལ་སོགས་པ་ཡར་བཙགས་པ་བཙགས་ནས་འཛག་པ། ཐག་པས་ཀྱིས་བཅིངས་པ་བཅིངས་ནས་འཆིང་བ། བརྗེད་ངས་ལ་སོགས་པ་བསུབས་ནས་བསུབ་པ། རེད་པ། འོ་དེ་འདྲས་རེད། དཔེར་ན་ཆ་བཞག་ན་རྒྱལ་དབང་ཚངས་དབྱངས་རྒྱ་མཚོ་གི་དེ་འདྲས་ཡོད་པ། བྲིས་པའི་ཡི་གེ་ནག་ཆུང་ཆུ་དང་ཐིགས་པས་འཇིག་སོང་། མ་བྲིས་སེམས་ཀྱི་རི་མོ་བསུབས་ཀྱང་བསུབ་རྒྱུ་མི་འདུག་གསུང་ཡ་དེ་རེད། ད་ནང་བཞིན་གྱི་དཔེར་ན་ལག་པས་ཀྱིས་བཙིར་བ་ལག་པས་ཀྱིས་བཙིར་བ། རྐུན་མ་ལ་སོགས་པ་བཟུང་བ་རྐུན་མ་ལ་སོགས་པ་ཟིན་པ། རྒྱལ་པོ་ལ་ཡར་བཀོད་པ་རྒྱལ་པོ་ལ་ཡར་འཁོད་པ། ཆུ་ལ་སོགས་པ་དྲུངས་པ་ཆུ་ལ་སོགས་པ་དྲུངས་པ། རེད་པ། གཙང་མ་བཟོ་བ། ལག་པས་ཀྱིས་གློད་པ་ལག་པས་གློད་པ། ཕྱི་རུ་ཕུད་པ་ཕྱི་རུ་བུད་པ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་འཁོན་ལ་སོགས་པ་གླན་པ་ལེན་པ། སྐད་ཆ་ལ་སོགས་པ་བཀྲམ་པ་བཀྲམ་པ། རེད་པ། ད་ག་ནང་བཞིན་གྱི་ས་ལ་སོགས་པ་སྙོམས་པ་སྙོམས་ནས་མཉམ་པར་གྱུར་པ། བུ་ག་ལ་སོགས་པ་བརྟོལ་བ་བརྟོལ་ནས་བརྡོལ་བ། སྤྲིན་པ་ལ་སོགས་པ་གཏིབས་པ་གཏིབས་ནས་འཐིབས་པ། རིམ་པ་ལ་སོགས་པ་སྣོག་པ་སྣོག་ནས་ནོར་བ། གྲངས་ཀ་ལ་སོགས་པ་བསྣན་པ་བསྣན་ནས་ནོན་པ། སྔ་མ་དང་ཕྱི་མ་ནི་བསྣོལ་བ་ཨ་ནི་བསྣོལ་བ། རེད་པ། ད་ག་ནང་བཞིན་གྱི་དོན་དག་ལ་སོགས་པ་རྒྱས་པར་སྤྲོས་པ་སྤྲོས་ནས་འཕྲོས་པ། སྣོད་ཀྱི་ཁ་སྦུབ་ནས་སྦུབ་པ། ཉེས་པ་ལ་སོགས་པ་སྦྱངས་པ་སྦྱངས་ནས་སྦྱངས་པ། ཤེལ་སྒོ་ལ་སོགས་པ་བྱོར་བ་ཟེར་བ་བཤོས་པ་ཟེར་བ། རང་བཞིན་གྱི་རྦ་རླབས་དེ་ཚོ་གནམ་ལ་ཡར་འཕྱོ་བ། རེད་པ། ད་ག་ནང་བཞིན་གྱི་མཚོན་ཆ་གིས་རྨས་པ་རྨས་ནས་རྨས་པ། བཟའ་བཏུང་ལ་སོགས་པ་སྨྱུང་བ་སྨྱུང་ནས་སྨྱུང་བ། ས་རྡུལ་ལ་སོགས་པ་གཙུབ་པ་གཙུབ་ནས་འཚུབ་པ། ས་རྡུལ་འཚུབ་པ། ཨ་ནི་གད་ཁ་ལ་སོགས་པ་བཙངས་པ་བཙངས་ནས་འཚངས་པ། རེད་པ། ད་ག་ནང་བཞིན་གྱི་ཡིད་ལ་གཅགས་པ་ཡིད་ལ་གཅགས་ནས་ཡིད་ལ་འཇགས་པ། ལྷམ་གྱིས་གཅུན་པ་ལྷམ་གྱིས་གཅུན་པ། ལན་ལ་སོགས་པ་བཏབ་པ་ལན་ལ་སོགས་པ་ཐེབས་པ། ཤིང་ཏོག་ལ་སོགས་པ་དྲུལ་བ་ཤིང་ཏོག་ལ་སོགས་པ་རུལ་བ། ཐང་མ་ལ་སོགས་པ་བརྡལ་བ་ཐང་མ་བརྡལ་བ། རེད་པ། ད་ག་ནང་བཞིན་གྱི་སྐུད་པ་ལ་སོགས་པ་དཀྲིས་པ་དཀྲིལ་མ་དགོས་པ་རང་བཞིན་གྱིས་འཁྲིལ་འགྲོ་བ། ཁ་བ་ལ་སྐེམ་པ་ཁ་བ་ལ་ཁེམ་པ་ཟེར་ནས། འོ་དེ་གས་དེ་ང་ཚོའི་སྐད་ཡིག་ནང་ལོགས་ལ་ཧ་ཅང་གལ་ཆེ་ཆེན་པོ་རེད། ད་དེ་ངས་མདོར་བསྡུས་འདྲ་པོ་ཅིག་ངོ་སྤྲོད་ཞུས་རེད་པ། ད་དེ་ག་རེ་ཞུ་དགོས་རེད་པ་ནས། ཁྱེད་རྣམ་པ་ཚོས་སོ་སོའི་བྲིས་དེབ་ནང་ལོགས་ལ་མར་ཕབ་བྱས་ནས་ཉར་བསྡད་པ་ཡིན་ན་རྗེས་མ་རྩོམ་ཡིག་བྲིས་དུས་རེད། ཚིག་ཕྱུག་པོ་ཆགས་ཡ་ལ་ཞེ་དྲག་ཕན་ཐོགས་ཡོད་རེད། ད་དེ་གས་དེ་བྱེད་འབྲེལ་གྱི་དེ་ཡིས་དྲངས་པའི་བྱེད་མེད་དེ་གས་དེ་རེད། ད་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་མགྱོགས་པོ་བྱས་ནས་མར་ལབ་དགོས་དུས་མར་ཅིག་དཔེ་བརྗོད་མང་པོ་བྲིས་ཡ་བྱུང་མ་སོང་། ནི་སོ་སོའི་གི་དེ་ནང་ལ་དགོས་མཁོ་ཡོད་པ་དེ་གས་དེ་ལ་དཔེ་བརྗོད་བྲིས་གནང་བ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོད་རེད། རེད་པ། ཨ་ནི་ང་ཚོའི་སྙན་ངག་དེ་ཚོ་དང་ས་སྐྱ་ལེགས་བཤད་དེ་ཚོ་གི་ནང་ལོགས་ལ་དཔེ་མང་པོ་ཡོད་རེད་པ། ཅིག་ག་རེ་ཟེར་དགོས་རེད། དྲི་ཞིམ་པོ་དེ་འདྲ་ཡོད་པ་ཡིན་ན་ཐག་རིང་པོའི་གི་ག་རེ་ཟེར་དགོས་རེད། འབུ་བུང་བ་དེ་གས་དེ་ཡང་སྡུད་མ་དགོས་པ་བྱས་ནས་རང་བཞིན་གྱིས་འདུས་ཡོང་གི་རེད་ཟེར་ཡ་འདྲ་པོ། བསྡུས་དང་འདུས་ཟེར་ཡ་འདྲ་པོ། རེད་པ། དེ་ནི་ག་རེ་ཟེར་དགོས་རེད་པས། ད་ནང་བཞིན་གྱི་དཔེར་ན་ཆ་བཞག་པ་ཡིན་ན། བསམ་བློ་བཏང་མ་ཤེས་མཁན་གྱི་སྤྱི་ཚོགས་དེ་ཚོ་གི་ནང་ལོགས་ལ་ཡང་མི་གཞན་པ་གི་དགྲ་བོ་གིས་ཕར་ལ་དཀྲུག་དགོས་ཡ་གལ་ཡོད་མ་རེད། ཁོ་རང་ཚོ་ནང་ཁུལ་ལ་མ་འཆམ་པ་བྱས་ནས་འཁྲུག་འགྲོ་གི་རེད་ཟེར་ཡ་འདྲ་པོ། དཀྲུག་འཁྲུག་བསྡུས་འདུས་བཅད་ཆད་རེད་པ། འོ་དེ་གས་དེ་ང་ཚོའི་སྐད་ཡིག་ནང་ལོགས་ལ་དམིགས་བསལ་ཅིག་ཡོད་རེད། ཨིན་ཇི་ནང་ལ་དེ་རྩ་བ་ཉིད་ནས་ཡོད་མ་རེད་པ། འོ་དེ་འདྲ་ཡིན་པ་ཡིན་དུས་དེ་གས་དེ་ལ་ཐུགས་སྣང་གནང་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ད་དེ་འདྲ་ཡིན་ན། ངས་ངོ་སྤྲོད་ག་རེ་ཞུ་འདོད་བྱུང་སོང་ལབ་པ་ཡིན་ན། ད་བྱེད་འབྲེལ་དང་བྱེད་མེད་ཟེར་དེ་དེ་འདྲ་ཞིག་རེད་དོ། ད་བྱས་ན། འདི་གས་དེ་བྱེད་འབྲེལ་རེད་པས་བྱེད་མེད་རེད་ད། མིག་གིས་མཐོང་བ། རེད་པ། བློ་ཡིས་ཤེས་པ། རྣ་བས་གོ་བ། རེད་པ། དོན་དག་རྟོགས་པ། ཡིད་ལ་དྲན་པ། དེ་གས་དེ་ད། བྱེད་འབྲེལ་རེད་པས་བྱེད་མེད་རེད་པས། དེ་བསམ་བློ་ཞིག་བཏང་འོང་ན། ཨ་ནི་ཁ་ཅིག་གིས་ད་མིག་གིས་མཐོང་ཟེར་ཡ་དེ་ཚོ། བྱེད་མེད་ཡིན་ས་རེད་བསམ་གྱི་ཡོད་རེད། ག་རེ་བྱས་ནས་ཟེར་དུས་མིག་གིས་བལྟས་མིག་གིས་མཐོང་བ་ཟེར་ལབ་འོང་དུས། བལྟས་ལ་ནི་བྱེད་པ་པོ་གི་དཔེ་ཤུགས་འདྲ་ཞིག་རྩོལ་བ་འདུག་ཨ་ནི་མཐོང་ཟེར་དུས་ངས་ད་ག་སེ་མཐོང་སོང་། ངས་ད་ག་སེ་གོ་སོང་། རེད་པ། དེ་འདྲའི་ལབ་ཡོང་དུས་མཐོང་ཟེར་མཁན་དེ་ཚོ་བྱེད་འབྲེལ་ཡིན་ས་མ་རེད། བྱེད་མེད་ཡིན་ས་རེད་བསམ་མཁན་འདྲ་པོ། ཤེས་པ་དང་གོ་བ་དང་རྟོགས་པ་དང་ད་འདི་གས་དེ་འགྲོ་སྟངས་གཅིག་རེད། དེ་འདྲས་ཅིག་རེད་དེ། ཨ་ནི་དེ་གོང་ལ་ངས་སློབ་ཚན་གཉིས་པའི་ནང་ལོགས་ལ་ངོ་སྤྲོད་ཞུས་པ་ནང་བཞིན་རེད། ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་བོད་རྒྱ་ཚིག་མཛོད་ཆེན་མོ་དེ་ཚོ་གི་ནང་ལོགས་ལ་མཐོང་བ་དང་ཤེས་པ་དང་གོ་བ་དེ་གས་དེ་བྱ་བྱེད་ངོ་བོ་ཐ་མི་དད་པ་ནང་ལ་བཏང་ཡོད་རེད། དག་ཡིག་གསར་བསྒྲིགས་དེ་ཚོ་གི་ནང་ལོགས་ལ་མཐོང་བ་དང་ཤེས་པ་དང་གོ་བ་དེ་གས་དེ་བྱེད་འབྲེལ་ལས་ཚིག་ནང་ལ་བཏང་ཡོད་རེད། ད་བྱས་པ་ཡིན་ན་ད་བྱེད་འབྲེལ་ལས་ཚིག་རེད་དེ། མཐོང་བ་དང་ཤེས་པ་དང་གོ་བ་དེ་གས་དེ་བྱེད་འབྲེལ་ལས་ཚིག་རེད་པས་ལབ་ན། ང་རའི་བསམ་ཚུལ་བྱས་ན་བྱེད་འབྲེལ་ལས་ཚིག་རེད་དེ་ཡོད་རེད། ཡིན་ན་ཡང་བོད་རྒྱ་ཚིག་མཛོད་ཆེན་པོའི་ནང་ལོགས་ལ་བྱ་བྱེད་ངོ་བོ་ཐ་མི་དད་པ་རེད་ལབ་འདུག་བ། དེ་ཚོ་ག་རེ་ལ་བསམ་བློ་བཏང་གི་ཡོད་རེད་ཟེར་ལབ་ཡོང་དུས། ད་བྱེད་འབྲེལ་ལས་ཚིག་ཟེར་དེ་ཡ་དེ་ཧ་ལམ་ཅིག་གི་བྱེད་པ་པོ་གི་རྩོལ་བ་ཡོད་དགོས་པའི་བཟོ་འདྲ་པོ་ཅིག་ཚོར་གི་ཡོད་རེད། བྱེད་འབྲེལ་ལས་ཚིག་ཟེར་ཡ་དེ་དཔེར་ན་བལྟས་ཟེར་དུས་བྱེད་པ་པོ་གི་རྩོལ་བ་ཡོད་རེད་བ། སྦྱངས་ཟེར་དུས་བྱེད་པ་པོ་གི་རྩོལ་བ་ཡོད་རེད་བ། ཉན་ཟེར་དུས་བྱེད་པ་པོ་གི་རྩོལ་བ་ཡོད་རེད་བ། ད་བལྟས་ནས་མཐོང་བ། རེད་བ། སྦྱངས་ནས་ཤེས་པ། ཉན་ནས་གོ་བ་ཟེར་ཡ་འདྲ་པོ་དེ་ཚོ་གྲས་དེ་ལ་ མཐོང་བ་དང་ཤེས་པ་དང་གོ་བ་ཟེར་མཁན་དེ་ཚོ་དེ་ལ་དངོས་སུ་བྱེད་པ་པོ་གི་རྩོལ་བ་དེ་ཡོད་མ་རེད་པ། མེད་པ་ཡིན་དུས་ཙམ་པ་ལ་དེ་གས་དེ་བྱེད་མེད་ལས་ཚིག་རེད། བྱ་བྱེད་ངོ་བོ་ཐ་མི་དད་པ་རེད་བསམ་གྱི་ཡོད་རེད། ཡིན་ན་ཡང་ང་རའི་བསམ་བློ་བྱས་པ་ཡིན་ན་དེ་གས་དེ་བྱེད་འབྲེལ་ལས་ཚིག་ནང་ལ་བཏང་། བྱེད་འབྲེལ་ལས་ཚིག་ཡིན་པའི་རྒྱུ་མཚན་དེ་དེ་གོང་ལ་ཞུས་པ་ནང་བཞིན་རེད། མཐོང་ལབ་རེད་པ། བྱེད་འབྲེལ་ལས་ཚིག་ཡིན་ཏེ་སུས་མཐོང་རེད། ངས་མཐོང་རེད། ག་རེ་མཐོང་རེད། ཨ་ནི་དེབ་ཅིག་མཐོང་རེད། ཤེས་རེད། སུ་ཡིས་ཤེས་པ་རེད། བློ་ཡིས་ཤེས་པ་རེད། ག་རེ་ཤེས་པ་རེད། ཡུལ་ཡིས་ཤེས་པ་རེད། ཨ་ནི་གོ་བ་རེད། ག་རེ་གིས་གོ་བ་རེད། རྣ་ཤེས་ཀྱིས་གོ་བ་རེད། ད་རྣ་ཤེས་ཀྱིས་གོ་བ་རེད། རྣ་ཤེས་ཀྱིས་ག་རེ་གོ་བ་རེད། རྣ་ཤེས་ཀྱིས་སྒྲ་གོ་བ་རེད་ལབ་འོང་དུས། ཨ་ནི་སུ་གིས་གོ་བ། ག་རེ་གོ་བ། སུ་ཡིས་ཤེས་པ། ག་རེ་ཤེས་པ། སུ་ཡིས་མཐོང་བ། ག་རེ་མཐོང་བ་གཉིས་ལན་ལོགས་ཀ་ལོགས་ཀ་ནས་འདུག་པ། ཡོད་པ་ཡིན་ཙང་བྱེད་འབྲེལ་ལས་ཚིག་ནང་བཏང་། ཡིན་ན་ཡང་བྱེད་འབྲེལ་ལས་ཚིག་སྤྱི་བྱིངས་དང་འདྲ་གི་མ་རེད་དེ། རེད་པ། སྤྱི་བྱིངས་དེ་ཚོ་ནང་ལོགས་ལ་བྱེད་འབྲེལ་ལས་ཚིག་མང་ཆེ་བ་ལ་བྱེད་པ་པོ་གི་རྩོལ་བ་ཡོད་རེད་དེ། འདི་གས་དེ་ལ་བྱེད་པ་པོ་གི་རྩོལ་བ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ད་ང་ཚོས་ངེས་པར་དུ་སྦྱང་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། རྩོལ་བཅས་ཀྱི་བྱ་ཚིག་དང་རྩོལ་མེད་ཀྱི་བྱ་ཚིག་ཟེར་ཡ་ཅིག་ཡོད་རེད། དེ་ཡང་སྔོན་མའི་གི་གཞུང་ལུགས་རྙིང་པ་དེ་ཚོ་གི་ནང་ལོགས་ལ་དེ་ཙམ་འབེལ་པོ་ཡོད་མ་རེད། རྣམ་གཞག་རྒྱས་པོ་ཡོད་མ་རེད། ཡིན་ན་ཡང་དོན་དག་དེ་ལ་དེ་དོན་དེ་ཡོད་རེད། རེད་པ། དེ་འདྲ་ཡིན་པ་ཡིན་དུས་ད་རྩོལ་བཅས་ཀྱི་བྱ་ཚིག་དང་རྩོལ་མེད་ཀྱི་བྱ་ཚིག་ཟེར་མཁན་དེ་ཤེས་པ་ཡིན་ན་ད་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་བྱ་ཚིག་དེ་གས་དེ་ལ་ཡ་ཨ་ནི་བྱེད་སྒྲ་ཐོབ་ཀྱི་རེད་ཐོབ་ཀྱི་མ་རེད། སྐུལ་ཚིག་ཐོབ་ཀྱི་རེད་ཐོབ་ཀྱི་མ་རེད་ཟེར་དེ་ཡ་གི་རྣམ་གཞག་ཅིག་ཡོད་རེད་པ། གསལ་གསལ་ཐིང་ཐིང་དེ་རྩོལ་བཅས་དང་རྩོལ་མེད་ཀྱི་རྣམ་གཞག་དེ་ཤེས་ན། ད་ང་འགྲོ་ལབ་དུས་ཙམ་པ་ལ་བྱེད་སྒྲ་ཐོབ་ཀྱི་མི་འདུག་པ། ངས་མཐོང་ལབ་ན་བྱེད་སྒྲ་ཐོབ་ཀྱི་འདུག་པ། ག་རེ་བྱས་ནས་གཅིག་ལ་བྱེད་སྒྲ་ཐོབ་ཀྱི་རེད། གཅིག་ལ་བྱེད་སྒྲ་ཐོབ་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་ཆར་པ་བབས་ལབ་ན་སྐུལ་ཚིག་ཐོབ་ཀྱི་མི་འདུག་པ། ཆར་པ་བབས་ཤིག་ལབ་ན་འགྲོ་གི་མི་འདུག་པ། ཡིན་ན་ཡང་སོང་ཞིག་བཞུགས་ཤིག་རེད་པ། དེ་འདྲས་ལབ་ན་བྱེད་སྒྲ་ཐོབ་ཀྱི་འདུག་པ། བྱེད་མེད་ལས་ཚིག་ཡིན་པའི་གཅིག་པ་གཅིག་ལ་གཅིག་ལ་བྱེད་སྒྲ་ཐོབ་གཅིག་ལ་བྱེད་སྒྲ་ཐོབ་ཀྱི་མི་འདུག་པ། འོ་དེ་འདྲས་འདྲ་པོ་རེད་པ། ད་ག་ནང་བཞིན་གྱི་མཐོང་བ་དང་ཤེས་པ་དང་ཨ་ནི་གོ་བ་ཟེར་དུས། གོ་བ་ཟེར་ལབ་དུས་དཔེར་ན་ཆ་བཞག་ན་ཉན་ལབ་དུས་ཉོན་ཅིག་ལབ་ནས་བྱེད་སྒྲ་ཐོབ་ཀྱི་འདུག་པ། རེད་པ། བལྟས་ལབ་ན་ལྟོས་ཤིག་ལབ་ནས་བྱེད་སྒྲ་ཐོབ་ཀྱི་འདུག་པ། མཐོང་ལབ་ན་མཐོང་ཞིག་གོ་ཞིག་ཤེས་ཤིག་ལབ་ནས་བྱེད་སྒྲ་ཐོབ་ཀྱི་མི་འདུག་པ། ག་རེ་བྱས་ནས་བྱེད་སྒྲ་མ་རེད། ག་རེ་ཟེར་དགོས་རེད། སྐུལ་ཚིག་ཐོབ་ཀྱི་མི་འདུག་པ། སྐུལ་ཚིག་ག་རེ་བྱས་ནས་ཐོབ་ཀྱི་ཡོད་མ་རེད། འོ་དེ་གས་དེ་ག་དུས་ཧ་གོ་གི་རེད་ལབ་པ་ཡིན་ན། ཁྱེད་རང་གིས་རྩོལ་བཅས་ཀྱི་རྣམ་གཞག་དང་རྩོལ་མེད་ཀྱི་རྣམ་གཞག་དེ་ཤེས་པ་ཡིན་ན། བྱེད་སྒྲ་ག་བ་ལ་ཐོབ་ཀྱི་རེད་ཐོབ་ཀྱི་མ་རེད་གསལ་གསལ་ཐིང་ཐིང་100%་རེད་ད། ཨ་ནི་སྐུལ་ཚིག་ཐོབ་དང་མི་ཐོབ་100%་གཏན་འཁེལ་ནས་ཤེས་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ཐེངས་རྗེས་མའི་སློབ་ཚན་གྱི་ནང་ལོགས་ལ་ངས་རྩོལ་བཅས་དང་རྩོལ་མེད་ཀྱི་བྱ་ཚིག་སྐོར་ལ་ངོ་སྤྲོད་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་ཐེངས་རྗེས་མའི་སློབ་ཚན་ནང་ལ་ཡང་བསྐྱར་མཇལ་ཡོང་། ཨ་ནི་ཁྱེད་རྣམ་པ་ཚོས་འདི་གི་སློབ་ཚན་འདི་ཏོག་ཙམ་ཅིག་ཐུགས་ཕན་གསོས་ཀྱི་ཡོད་པ་ཡིན་ན། ཨ་ནི་སློབ་ཕྲུག་ཡང་ངའི་འདི་ནང་ལོགས་ལ་དྲ་ཚིགས་ནང་ལ་མེད་བསྡད་པ་དེ་འདྲས་ལ་ཡང་བརྒྱུད་སྐུལ་གནང་རོགས་གནང་། གང་ཡིན་ཟེར་ན་ང་ཚོའི་ཡུ་ཊུབ་དེ་ཚོ་གི་དང་དྲ་ཚིགས་སྤྱི་ཚོགས་དྲ་ལམ་དེ་ཚོ་གི་ནང་ལོགས་ལ་བོད་ཡིག་སྦྱང་འདོད་ཡོད་དེ་ངས་མང་པོ་ཞེ་པོ་ཅིག་ལ་ཡ་བོད་ཡིག་སྦྱང་ཡག་གི་རྒྱུ་ཆ་མ་རག་པ་བྱས་ནས་ལས་བསྡད་པ་མང་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱེད་རང་གིས་དེ་ཕན་ཐོགས་ཡོད་པ་ཅིག་གཟིགས་པ་ཡིན་ན་ངེས་པར་དུ་བརྒྱུད་སྐུལ་གནང་རོགས་གནང་། གལ་ཏེ་ཕན་ཐོགས་མེད་པ་ཅིག་གཟིགས་པ་ཡིན་ན་ཡིན་གཅིག་མིན་གཅིག་ཡང་ཅིག་ཨུ་ཚུགས་བརྒྱབ་ནས་བརྒྱུད་སྐུལ་གནང་དགོས་ཡ་དེ་འདྲའི་རེ་བ་ཞུ་གི་མེད། ཨ་ནི་ཡང་སློབ་ཕྲུག་མང་ཙམ་ཅིག་ལ་ཨ་ནི་ཡང་ཅིག་འདི་གི་རྒྱུ་ཆ་དེ་གས་དེ་རག་པ་ཡིན་ན་ཡང་ཅིག་ཕྲ་ལ་ཕྲན་བུ་ཅིག་ཕན་ཐོགས་ཡོང་གི་རེད་བསམ་གི། ལགས་སོ། ཐུགས་རྗེ་ཆེ་གནང་།